བུ་མོ་འདི་ཆུང་ནས་ད་བར་རང་གི་ཨ་མྱེས་མ་ཙི་ནི་ཐོབ་མྱོང་མ། Das ist Heidi, eures Großkind. Mach, dass der Fokus! ད་དུས་ཨ་སི་ཏེ་གི་ཨ་མྱེས་དེ་ཅོ་རྒྱག་འགྲོ་ཟེར། ཨ་མྱེས་ཀྱིས་ད་ཅང་སོང་ཟེར། Los, gang weiter! Aber sie will mich doch auch nicht. ཧའི་དི་དེ་ཆུང་དུས་ནས་ཕ་མ་མེད་ཟེར། ད་ལྟ་ཨ་སི་གིས་འདི་འདྲ་ཟེར་ནས་ཅི་སོ་ལེ་རེད། ཨ་མྱེས་སྤོས་ནས་ཅུང་དྲི་ལ་ཁ་ཚེ་ནང་ལ་འཛུལ་སོང་ཟེར། ཧའི་དི་གི་སྒོ་ནས་ཙམ་འབད་གཏོང་ཟེར་ཟེར་ཏེ་མི་མར་བ་དེ་ཨ་མྱེས་ཀྱི་རང་སྒོ་ཕྱེ་རོགས་ཟེར་མ་སོང་། དེ་དགོང་མོ་ཧའི་དི་རི་བོང་ནང་ལ་གཉིད་ཟེར་ཏེ་གྲོགས་ཆ་གྲོགས་མོ་བག་ཤོག་ཟེར། དེའི་ཚེ་ཉིན་མོ་ཨ་མྱེས་རི་བོ་ཡོ་ཡི་རྒྱང་ཟེར་དེ་ལ་ཧའི་དི་ནང་ལ་འོང་ལེ་རེད་ཟེར། ཧའི་དི་ལ་ནི་རྒན་འཛམ་འཛམ་འཛམ་ཟེར་ནས་བལྟས་འདུག་ཟེར། ཨ་མྱེས་ཀྱིས་མོ་ལ་ཁ་ཡ་ཅིག་ཚེ་མ་ཟེར་རི་བོ་ཕུར་གོང་དུ་ལེགས་ཟེར། རི་བོ་ལོས་ནས་ད་ཆུ་ནང་ཁྲིད་ལེ་ཟེར་ག་སོང་ཟེར་ཏེ་ཡན་ཡང་སྐྱོ་ལོ་དུ་ཟུར་ཏེ་ཚུར་འགྲོ་ནས་སོང་རྗེས་ཟེར། ཨ་མྱེས་ཀྱིས་ཧའི་དི་དེ་གྲོང་སྡེ་ནང་ཁྲིད་སོང་ནས་དུད་ཚང་ཆེ་ཡ་ཟིག་ཉོ་སུ་རུ་ཨུ་ཚིགས་མཛད་ཟེར། དེའི་ཚོང་གིས་ད་ལུ་པོ་རྡོ་རྗེ་གྲོགས་མོ་ཚེ་ཟེར་དེ་རེད་ཚ་དེ་ཧའི་དི་ཉི་མ་སང་སོང་ནས་ཁྲིད་ཤུགས་རྒྱ་ལ་གལ་སྲིད་སོ་ཁི་མ་ཉན་ན་འོ་ཁོང་ཚོ་གིས་ད་ཕྲུག་སློབ་གྲྭ་ནང་ལ་ཅིག་ཁྱོད་མཛད་ཟེར། ཨ་མྱེས་ཀྱིས་ཧའི་དི་ད་ཁྲིད་ནས་མ་ཡན་ཡང་ཉི་མ་སང་དེ་ད་ཁོས་ད་རུང་མ་བརྩི་རུང་ཟེར། ཧའི་དི་སེམས་ཕངས་ནས་དོ་དགོང་ག་ར་གོ་ནང་ཉལ་གི་རེད་ཟེར། ཨ་མྱེས་ཀྱིས་ཁྱོད་ཅི་དགའ་ཅི་ཟེར་ཟེར། ཧའི་དི་ག་ནས་ཉལ་གི་ནང་ལ་འཛུལ་ཡོང་དུས་ནང་ནས་ཆུ་ནང་གོ་ཆོད་ཀྱི་ཅོག་ལོ་ཐམས་ཅད་དེ་གཉིད་རེ་རེ་སྐད་མེད་ཚེ་མེད་ཟེར། ཧའི་དི་ཁོང་ལས་དེ་ལ་འཇོག་སོང་ནས་ཅི་ལྟ་དེ་ཐུག་ཀ་ཁོང་ཅི་ངོ་སྤྲོ་མོ་འོ་ཟེར། དེ་ག་ལ་ཨ་མྱེས་ལ་གོ་བ་ཆེ་བཟོ་ཁྲིད་ལས་མ་དེ་ནས་མོ་དེ་ཁ་ལ་བསྡད་ཆོག་ཟེར་ཟེར་ཨ་མྱེས་ཀྱིས་ཡ་ཟེར་ཟེར། དེ་དགོང་མོ་ཟ་མ་ཟ་དེ་ཧའི་དི་གི་ད་མོ་གྲྭ་རི་སློབ་གྲྭ་ལ་མ་ཅིག་ཟ་ཟེར་ནས་ཐེ་མེད་བཙོང་ཟེར་ཏེ་ཨ་མྱེས་ཀྱི་ཁ་ཁེར་མ་གྲོང་མ་ཟེར། ཧའི་དི་གཉིད་ཡོད་ཚེ་ནས་ཁོང་ལ་ཙི་པ་ཟེར་ཨ་མྱེས་ཀྱི་ལག་ན་ར་ཙི་ཕི་ཏོ་དེ་ཁྲིད་འདུག་ནས་ཕི་ཏོ་ལ་ཁུ་ཚ་མོ་ལྟ་རུ་ཚེ་ཟེར་ཟེར། ཧའི་དི་གི་རྫུ་གིན་འདྲ་དེ་སྐེ་ལ་གོན་ནས་ར་ཙི་རྒྱང་འགྲོ་དང་ཚེ་ཟེར། ཧའི་དི་དེ་སྔ་དེའི་ར་གི་རི་མགོ་འགྲོ་ཉིན་ལ་མ་ད་མོ་གྲོགས་མོ་དགའ་ཟེར་གོང་ཆེན་མ་ལ་རི་མགོ་ནས་ཡར་རྒྱུ་མ་རྒྱུ་ཚེ་རྩེད་མོ་རྩེ་ཟེར། ཕི་ཏོ་ལ་ནི་མི་གི་ཤི་ཤི་ཁ་བོ་རེད། ཧའི་དི་རྩེད་མོ་རྩེ་འདི་སུ་གྲུ་ཁ་ནང་ནས་ཁ་མོ་ཁོང་ཚོ་སུ་མོ་ཐོན་ཏེ་ཡང་རྐང་འཇོག་དང་ཚེ་ཟེར། ཧའི་དི་གི་རྩེད་སྟངས་འདི་ལྕགས་སྒྲོག་ས་ཚོ་ལ་རེད། ཕི་ཏོ་ཁྱོད་སོ་ལ་ཡིན་ཚེ་ནི་བྲོས་ཟེར། ཕི་ཏོ་གི་ལྕགས་ཁའི་ལན་ཡ་ཁོས་མ་བཟོད་ར་གི་སོ་དེ་ཚེ་ནི་འཛིན་ཚེ་ཟེར། དེ་འདྲ་རྫོང་ནས་སུ་ར་གཉིས་དུང་ཁ་བཏོན་ཟེར། ཕི་ཏོ་ཟས་ངོ་ཅོ་ཆེ་ཚ་དེ་ཡོད་ཆོག་ལྕགས་གཉིས་ལས་ད་ཤོག་ཟེར། ཧའི་དི་ལ་ནི་བུ་མོ་ཚང་སྙིང་རྗེ་ཅན་ཟེར་རེད། ར་ལ་རྒྱ་འགྲོ་དེ་ད་མ་རྒྱབ་ཟ་རྒྱུ་སི་ཕི་ཏོ་ཆོ་ལ་ཡེ་ར་ལ་མ་རྒྱབ་ཚ་ཟེར། སི་ཡན་རྫོང་དུ་ཕི་ཏོ་གི་ཡག་ཟེར། ཡིན་ན་ཡང་ཧའི་དི་ལ་ཨ་རི་ཁ་ཨ་རི་ཁ་ཁྱེད་ཚོ་ཨ་མྱེས་ལ་མ་རྫོང་མེད་ཚེ་ཁྱེད་ཚོ་ཨ་མྱེས་ལ་སྔོན་ཆད་གཉིད་སད་མྱོང་གི་རེད། ཁོ་ལ་རྒྱབ་རེད་ཟེར། ཧའི་དི་ཆུ་ནང་ཐོན་ཚར་དེ་གྲོང་ནང་ལ་གྲོགས་མོ་རེ་ཡོང་ཟེར། སྒང་དུ་ཐོན་ཚར་དེ་ད་མོ་ར་གོ་ནང་ལ་ཉལ་ཆོག་ཟེར། ཨ་མྱེས་ཀྱི་ཚ་པོ་མ་ཟེར་རེད་གི་སོང་ཟེར། ཧའི་དི་ལ་མོར་ཅི་རེད་དེ་ཟེར་ཟེར། ཧའི་དི་གིས་ཨ་མྱེས་དེ་འདོག་ཏུ་སུ་ནང་དངོས་པོ་ཨེ་རེད་ཟེར། ཨ་མྱེས་ཀྱིས་ཁྱོད་ཁྱོད་སོང་ལོ་གཏོང་སུ་ལ་བདེན་བཟང་དགོས་བསམ་གི་དུས་ཟེར། ཧའི་དི་ཁ་ཁེར་མ་མ་གྲོགས་ནས་སོང་ལོ་འདྲ་གཏོང་དེ་རེད་ཚར་དེ་ཨ་མྱེས་སྐེ་ལ་ཐོན་འདུག་ནས་ཨ་མྱེས་ལ་བློ་ཁེལ་གྱི་ཟེར། ཧའི་དི་གིས་ཁོ་སྐེ་ལ་ཐོན་ནས་ཁོ་ལ་ཡིད་ཆེས་རྫོང་ཟེར་དེ་ལ་ཕོ་རྒོད་དེ་འོ་སེམས་ནང་མང་ཤི་ལེན་འདྲ་རེད་ཤོག་ཟེར། ད་ཉི་མ་དུ་སུ་རེད་ན་ཧའི་དི་གྲོགས་མོ་སྤྲོ་ཟེར། ཉིན་ཉིན་མེད་ཕི་ཏོ་ཆ་ལ་ར་འདྲ་ངོ་དེ་ནས་རི་མགོ་ནས་རྩེད་མོ་འདྲ་རྩེ་ཧ་ཧ་ཧོ་ཧོ་ཟེར་ནས་བསྡད་འོ་ཟེར། ཕི་ཏོ་གིས་དེ་ཚེ་ཉིན་མོ་མེ་ཏོག་ལྟ་ཡི་ཁྲིད་ཟེར་ཟེར། ཡན་ཡང་ཧའི་དི་ལ་ནི་སེམས་སྤྲོ་འདི་ཅིག་ཅོ་ལ་མ་ཅི་རེད་ཟེར་ན་དེ་ཚེ་ཉིན་མོ་ཨ་མྱེས་ཀྱིས་མོ་གྲོང་སྡེ་ནང་ལ་ད་ཉིན་རེ་བཞིན་གྱི་ཁྲིད་འགྲོ་ལ་རེད། ཕི་ཏོ་གིས་ཧའི་དི་གཉིད་བཞིན་པ་ལ་ཡིན་འགྲོ་ལ་གོ་ཡོང་དུས་ཟས་དེ་རྒྱབ་སོང་ཟེར། ཧའི་དི་དེ་དགོང་མོ་ཆུ་ནང་ཚིག་ཚར་སོང་ཟེར། ཨ་མྱེས་ཀྱིས་མོ་ལ་གང་འདུག་དུས་ཆུང་ཆུང་མ་ཟེར་ལས་ཡོད་ཟེར། རྒན་ནས་ཉེ་གིས་མོ་ལེན་ལ་ཨེ་རེད་ཟེར་ཟེར། ཨ་མྱེས་ཀྱིས་ཨམ་ཁྱོད་ལེན་ལ་ཡིན་ཟེར། དེ་ནི་ནང་ང་འདི་ཚོ་ང་ད་རྒྱག་འགྲོ་ལ་མ་ནོ་ཟེར་ཟེར། ཨ་མྱེས་ཀྱིས་ཨམ་འགྲོ་དགོས་ལ་མ་ད་ཁྱོད་ཁོ་ཅག་ལ་བསྡད་ནས་ར་ཙི་ཙི་ཤོག་ཟེར། ཨ་མྱེས་ཀྱིས་མོ་གཉིད་བཞིན་པ་ལ་ཡིན་མོ་འགྲོ་ལ་ཤེས་དུས་ཡོ་ཨ་མྱེས་སྐེ་ལ་ཐོག་ནས་དགའ་དགའ་ཟེར། ཉིན་རྒན་དུ་དུས་རྒྱུན་པ་བཅུ་ཐུང་འདྲ་བོ་ན་གོ་སེམས་ཉོག་གྲོགས་མོ་འོང་ལེ་རེད་གོ། དུས་ཡུན་རིང་ཚོད་དུ་ཨའོ་པི་སི་ཧྲན་གོ་ཆེ་ཡོང་ན་ཆེ་ཡོང་འདྲ་འཇུ་སོང་ཟེར། ཧའི་དི་དེ་དུ་ཕི་ཏོ་གཉིས་ཀ་གྲོགས་པོ་བཟང་པོ་ཟེར་ལ་འཇུ་སོང་ཟེར། ཡེ་ཡོང་ཉི་ཚེ་རེད་དུ་ཕི་ཏོ་གི་ཧའི་དི་ཉོ་ཡོང་ད་ང་གཉིས་ཅལ་རྫུ་འགྲོ་རྒྱུ་མ་དེ་ཁོ་ལྷུ་འདྲ་འགྲོ་གི་རེད་སོང་ནོ་ཡ་ནུ་ཚེ་ཚོད་དུ་མ་གཏོགས་ཚེ་ཐོན་ལ་མ་ཟེར་ཟེར། དགུན་འདྲ་ཚེ་ཡིན་དུ་ཨའོ་པི་སི་ཧྲན་ལ་གོང་གིན་འདྲ་གྲོགས་མོ་བ་ཟེར། ཧའི་དི་གི་ཉེ་ཉེ་མེ་ཀ་ཁོ་ནང་ནས་ཚེ་ད་ཡ་ཁ་ནང་ཚེ་ཡིན་སོང་ནས་དགོས་དེ་ཟེར། ཨ་མྱེས་ཀྱིས་ཧའི་དི་གྲོགས་སུ་མེད་ལ་ཤེས་དུས་སྔོན་ཆད་ཀྱི་གོང་ཡི་གེ་བཟོས་ཏེ་སྐུ་མདུན་ནས་ད་ཁོང་ནི་རི་མགོ་ནས་མི་ཚེ་ཡུལ་ཟེར། ལུང་པ་ཆེན་པོ་མ་དེའི་ནང་ལ་ཧའི་དི་གི་དགོས་དྲི་ཁེངས་སོང་། ཨ་མྱེས་ཀྱིས་མོ་ཁྲིད་ནས་ཕི་ཏོ་ཚོ་ཆུང་ལ་སོང་དགའ་དགའ་སྤྲོ་རུ་ཟེར་ནས་རྩེད་མོ་རྩེ་ཅེས་སོང་། ཕི་ཏོ་ལ་མ་ཟེར་ཏེ་ཨ་ཡེ་ཟེར་ཏེ་འོ་ཟེར། ཨ་ཡེ་དེ་ལ་ནི་སྔོན་ཆད་ཟེར་ནས་གཉིད་ལོང་ཚར་སོང་ཟེར། ཟ་མ་ལ་ཟ་སྡོད་དུས་ཧའི་དི་གིས་ཨ་ཡེ་དེ་ལ་བོ་ལོ་འདྲ་ཟེར་དེ་ཟེར། བོ་ལོ་ཆུང་ཚོད་དུ་ཨ་ཡེ་མོ་སུ་འོ་ལེ་མ་རེད་ཆ་ཐུ་ལེ་མ་ཟེར་སོང་། དེ་དགོང་མོ་ཨ་མྱེས་ཧའི་དི་སའི་རྒྱུ་འོང་དུས་ཧའི་དི་གིས་ཕི་ཏོ་ཚོ་ཨ་ཡེ་དེ་ལོ་རྒས་ཚར་དུས་བོ་ལོ་ཆ་ཐུ་སུ་མེད་ཟེར་ཟེར་ནས་ཤེས་དང་ཚེ་སོང་། Gell, wäre jetzt Gott Großvater. ད་དུད་འགྲོ་ཟེར་དེ་ཡིན་རིང་ཚར་དུས་ཨ་པི་སི་ཧྲན་ལ་དབྱར་ཁ་ཚེ་ཡོང་ཟེར། ཡིན་ན་ཡང་དབྱར་ཁ་ཚེ་ལས་དུས་ནས་ཡང་དེ་ལ་གཉིད་སུ་ཐོན་དུ་ཟེར་སི་རིང་གི་ཚེ་ནི་སྔོན་ཆད་ཧའི་དི་དེ་ལ་བཅུག་ནས་རྒྱུ་འགྲོ་གི་ཨ་སི་དེ་ཡིན་ཟེར། ཨ་སི་དེ་གི་ཨ་མྱེས་ཉོ་ཡོང་ད་མོ་ཧའི་དི་ཁྲིད་འགྲོ་ལས་དུད་ཚང་ཆེན་པོ་མ་ཟེར་ཚོང་སོང་ནུ་ཟ་བོ་ཟེར། ཨ་མྱེས་ཀྱིས་ཨ་སི་རྒྱུ་མི་ལས་འདོད་མ་ལས་ཡ་གཙང་འགྲོ་ལས་ཤི་ལས་རེད་ད་མི་རིགས་མི་གོ་སར་ཅང་སོ་ཟེར་ནས་རྒྱ་དང་ཚེ་ཟེར། Heidi gehört mir. Das macht das zu Fokus. ཨ་སི་དེ་ལ་ནི་ཁྲོམ་པ་ལས་དོག་སོང་སོང་ཟེར་བོ་ཟེར། རི་མགོ་རྒྱག་སོང་ཧའི་དི་ལ་ད་ཨ་མྱེས་ལོ་ཆེ་ཙ་ལེ་རེད་ཁྱོད་ལྟ་ཐུབ་ས་མང་གི་ཟེར། དེ་རེད་ཚེ་ང་ཆ་འགྲོ་ཟེར། ཧའི་དི་གི་ཨ་སི་གི་རྫས་རྫོང་ཆ་ཚེ་ལས་མ་རོ་ཨ་སི་ཆ་རྒྱག་འགྲོ་དུ་ཚེ་ཟེར། ཨ་མྱེས་གི་ཧའི་དི་ཁྲིད་ཚ་ལ་ཤེས་དུས་ལམ་རང་ད་ཅི་སོང་ཟེར། ཡིན་ཡང་སོང་ས་འདི་གི་ཁེར་མ་མེད་ཟེར་ནས་ཁྲིད་ཚར་སོང་ཟེར། ཨ་ཙི་གི་ཧའེ་ཏི་དྲན་ནི་ཁང་པ་ཆེན་པོ་གྲོང་མ་ཟེར་ལ་ཐོན་འདུག་ཟེར། ཡང་འཛུལ་ཟེར་དེ་ཚོ་གཡོག་མོ་དེ་གི་ལ་ནི་ཚོང་རྫས་ཟེར་ལ་ལྟ་ལེ་འདྲ་ཟེར་ནས་ཧའེ་ཏི་ལ་བལྟས་ཟེར། དེ་ལྟ་འདི་ཧའེ་ཏི་གི་ཨ་ཡི་ཁོར་ང་ཙང་ཚོ་མ་དེ་འདྲ་སོང་ཟེར། ཡིན་ཡང་དུད་ཚང་དེ་ཚོ་བུ་མོ་ཁི་ལ་ལ་རྫོགས་ཀྱི་དེ་གི་ཧའེ་ཏི་ལ་སྤྲོ་མོ་འདྲ་དགའ་སོང་ཟེར། ཁི་ལ་ལ་རྫོགས་ཀྱི་དེ་གི་མ་གི་དེ་ན་ཚ་རེ་ཤོར་འགྲོ་དུས་མོ་ལ་གོ་སེམས་ནི་འདྲ་ཟེར་ཕུག་ཤ་ཚོགས་སོང་ཟེར། ཧའེ་ཏི་གི་དོན་དག་ནི་ཤེས་ཡིན་དུས་ཁི་ལ་ལ་དྲན་ནས་རྩེད་མོ་འདྲ་རྩེ་དེ་འདྲ་འདྲ་རྩེ་ཟེར་ཏོ་ལོ་གོ་ཚེ་ཤོག་ཟེར། ཉིན་གཅིག་ཟེར་ལ་ཧའེ་ཏི་གི་དོ་ཟ་མ་ཚེ་མེ་ཛ་ཁང་ཆེན་ཟེར་ཀྱོག་ཤོག་ཤིག་ཟེར། གཡོག་མོ་དེ་གི་རྒྱ་དང་ཚེ་ཤོག་ཚེ་དེ་ཁི་ལ་ལ་མུག་ཀྱོག་ཤོག་ཤིག་དེ་ཟེར་ནས་རྫུ་རུ་ཚེ་ཟེར། ཡིན་ཡང་དེ་འདྲ་ཚེ་དེ་ན་ཧའེ་ཏི་དུད་ཚང་དེ་ལ་མ་ཚ་ཚུགས་སུ་མེད་ཟེར། ཟ་མ་འདྲ་ཟ་འདུག་དེ་སྐབས་སུ་ཧའེ་ཏི་གིས་དེ་གཡོག་པོ་དེ་ལ་མོ་སྤོ་ལོ་ཟེར་དེ་རུ་ཚེ་རྫི་ཟེར། ཡིན་ཡང་གཡོག་མོ་དེ་གི་ལ་ནི་སྐད་ཆ་བཤད་ལ་ནོར་གི་ཟེར་ནས་རྫོ་ད་རྫོ་མི་ཀྱོང་ཀྱོང་ཚེ་བྱེད་ཟེར། Zwei Brötchen. Zwei Brötchen. ཧའེ་ཏི་གིས་དེ་སྔ་དེ་ལ་སྤོ་ལོ་རྫོ་དེ་གྱོང་ཐོག་ཀྱོང་ཀྱོང་ཡིན་ཆོག་ཚེ་དེ་ཟེར། སྤོ་ལོ་སྙི་མོ་མ་དེ་རེད་ཡིན་དུས་ཕི་ཏི་གི་ཨ་ཡེ་དེ་དྲན་ཡོང་ཟེར། ཨ་ཡེ་དེ་རེ་ཡིན་དགོས་སོང་ནས་སྤོ་ལོ་འདྲ་རེ་རེ་གཉིས་རེ་ཀུན་གཏོང་ཚེ་དེ་ཟེར། ད་དེ་ནི་མགོ་ཟ་ཧའེ་ཏི་དེ་དུ་ཁི་ལ་ལ་ནི་ཆ་ལ་ཟ་མ་ཟ་ལྷོ་དེ་ཚོ་རྩེད་མོ་རྩེ་རེད་འདུག་དུས་ཁི་ལ་ལ་ག་ཡོག་དགོས་ཀྱི་འདྲ་བོ་ཟེར་ཡིན་ཟེར། ཡིན་ཡང་དུས་ཡུན་རིང་འགྲོ་དེ་ཧའེ་ཏི་གི་ལ་ནི་འགྲོ་པ་ནང་ལོགས་སུ་ཨ་མྱེས་དེ་སྤྲོ་མ་དྲན་སོང་ཟེར། ཉིན་ཚེ་ཧའེ་ཏི་གི་གཡོག་པོ་དེ་ལ་བཀའ་ཁང་དེ་ཚེ་རུ་ཚེ་མོ་ཨ་མྱེས་འགྲོ་པ་དེ་ནི་སུ་ཨའོ་པི་སི་རི་བོ་དེ་ལྟ་དྲན་གྲོགས་མཛད་ཟེར། ཡིན་ཡང་ཁང་པ་དེ་མང་ཚ་དེ་རི་བོ་མ་ཚ་ནི་རིས་མེད་ཟེར། གཡོག་པོ་དེ་གི་ཧའེ་ཏི་ལ་ཕི་ཕ་ལ་ཐུག་ཁང་ཆེན་པོ་མ་ཟིན་གི་དུས་དེ་ཐུག་ལ་འཇོག་སོང་དུ་རི་བོ་དེ་རེ་རེ་མཛད་ཟེར། ཧའེ་ཏི་གིས་ཁི་ལ་ལ་དེ་དྲིས་ནས་སྒོ་ལ་བུད་སོང་ཟེར། སོང་དུས་ད་ལ་མྱི་མང་པོ་འོ་ཟེར་ཁོང་གཉིས་ཀ་དགའ་དགའ་སྤྲོ་སྤྲོ་བྱས་ནས་སོང་དུས་ཐོག་ཁང་དེ་རྒྱུད་ཐོན་སོང་ཟེར། ཧའེ་ཏི་མགྱོགས་འགྲོ་སོང་ནི་རེད། ཡིན་ན་ཡང་ཁི་ལ་ལ་ཁེར་གཅིག་པུ་འཇུ་ཐབས་བོ་མ་དུས་ད་དེ་འདྲ་རེད་འདུག་ཁི་ལ་ལ་གིས་ངར་ཚེ་འདྲ་ཚེ་མོ་གི་ཁྱོད་མགྱོགས་སོང་ཟེར། Mach dir keine Gedanken. Los, beeil dich. ཧའེ་ཏི་ཐོག་ཁང་ཐོག་ལ་མགྱོགས་འགྲོ་ཅི་ལྟ་དུས་ཨ་སི་གི་རྫན་རྫི་གི་ཟེར་ཨའོ་པི་སི་ཧྲན་ལ་ནི་ཐོག་རིང་པོ་རིང་པོ་ཟེར་ལོ་སོང་ཟེར། གཡོག་པོ་དེ་གི་ཨ་ཉོ་ཉེ་དེ་ཚེ་ཆུ་ནང་ཁྲིད་ཟེར། ཡིན་ན་ཡང་གཡོག་མོ་དེ་གི་རྒྱ་དང་ཚེ་གི་ཚེ་འོ་ཆད་པ་ཅན་དེ་ནི་ཧའེ་ཏི་ལ་ཟ་མ་ཟ་མི་བཅུག་ཟེར་ཟེར། ཧའེ་ཏི་ལ་ནི་ད་ངོ་མ་བདེ་དྲན་སི་མེད་ཟེར། དེ་དགོང་མོ་ཅོ་ལོ་འདྲ་དུ་སོ་ཚེ་ཁི་ལ་ལ་ལ་ད་མོ་རྒྱག་འགྲོ་ལེ་ཟེར་ཟེར། ཧའེ་ཏི་གི་ཁ་རུ་མུར་རྒྱག་འགྲོ་ལེ་རྫོང་འདི་ལ་རེ་མ་གཏོགས་གཡོག་མོ་དེ་གི་རྫས་རྫོང་ཡ་ཨོ་ཁྱོད་ལ་ནི་ཁྱེད་སི་ཨ་སི་གི་ང་ལ་བཙོང་ཚར་ལེ་རེད། རྡོ་པོ་གི་ཡ་མ་ཚེ་པ་ལ་རྒྱག་འགྲོ་ས་གང་དེ་གང་འོ་མ་ཟེར་ཟེར། ད་ཧའེ་ཏི་སེམས་ཕངས་ཟེར། ཁི་ལ་ལ་གི་སེམས་དུ་འགྲོ་ཕངས་ཟེར། ཁི་ལ་ལ་ལ་གི་རོགས་པ་མོ་མ་གཏོགས་འོ་ལེ་མ། ཧའེ་ཏི་གི་ཁི་ལ་ལ་གི་བསམ་ཚུལ་དེ་ཤེས་ཡིན་དུས་ཡ་ད་ཉི་མ་ཡ་ཟེར་བསྡད་ན་བསྡད་ཡོད་བསམ་ཟེར། དེའི་ཚེ་ཉིན་མོ་ནང་རྒྱ་ཐང་དུས་ཁི་ལ་ལ་འོ་མ་ཟེར། ཅི་རེད་བཙོང་དུས་ཁི་ལ་ལ་ན་འདུག་ཟེར། ཧའེ་ཏི་ཁི་ལ་ལ་ས་སོང་ཟེར། ཁི་ལ་ལ་གི་ཧའེ་ཏི་གི་ལོ་མགོ་ནས་བཟུང་དུ་ནས་མོ་ལ་རོགས་པ་ཧའེ་ཏི་ཁྱོད་མ་གཏོགས་འོ་ལེ་མོ་ར་ད་ཁྱོད་མ་འགྲོ་ས་ཟེར་ཟེར། ཧའེ་ཏི་གི་འགའ་དེ་དེ་རེད་ཟེར་ཡ་ད་རྒྱག་མི་འགྲོ་ཟེར་ཟེར། ཉིན་ཚེ་ཁི་ལ་ལ་གི་ཕ་རྒན་དེ་ཆུ་ནང་ཚེ་ཐོན་འདུག་ཟེར། ཚེ་ཐོན་ཚང་མ་ཐོག་ཏུ་གཡོག་མོ་དེ་གི་ད་ཧའེ་ཏི་རྫོ་ཞིག་དེ་ཨ་ཉོ་དེ་ཟླ་ཚ་བོ་ས་མ་ཐ་ན་དེ་གི་ཡི་གེ་བཟོ་གི་ཤེས་མེད་གི་ཟེར། ཁི་ལ་ལ་གི་ཨ་ཡེ་དེ་གི་ཧའེ་ཏི་ད་ཡི་སོང་ནས་ཚེ་བཏང་དུས་ཧའེ་ཏི་ཡ་ཨ་ཉོ་ཅུང་པ་གྲོགས་མོ་འོ་ཟེར་ཡ། ཨ་ཡེ་དེ་གི་ཧའེ་ཏི་ལ་ཅི་ཟེར་ཡི་གེ་མ་སྦྱོང་ཡིན་ཟེར་ཟེར། ཧའེ་ཏི་གི་ལ་ནི་ཕི་ཏི་གི་མེ་ར་ཟི་འགྲོ་འདུག་དུས་ཡི་གེ་ལྟ་གི་མ་ཟེར། ཡིན་ཡང་ཨ་ཡེ་གི་ཕི་ཏི་གི་རྫན་རྫོ་འདི་ལ་རེད། ཡི་གེ་ཤེས་གི་རེད། ཡི་གེ་ཤེས་ཚོ་དུ་ལྟ་རྒྱ་མཐོང་རྒྱ་ཆེ་རེད་ཟེར། ཧའེ་ཏི་གི་ཨ་ཡེ་དེ་ཁ་ཉོས་ནས་རི་ནས་ཁེར་མི་ཡོང་དུས་ཡ་ད་ཁོང་པའི་གྲོགས་མོ་སོང་ཟེར། དེའི་མགོ་ཟ་ཧའེ་ཏི་ག་ཆོས་ཅག་ཁུ་ཁུ་འདྲ་ཚེ་ཤེས་ཟེར་རེ་ཡོང་ཟེར། ཡ་ཡོང་དེ་མོའི་ཚེ་སོང་དེ་ལ་མ་ཁང་པ་ཆེན་པོ་མ་འདི་བཙན་ཁོ་ལྟ་བུ་འཇུ་ཚ་དུས་མོའི་དུད་འགྲོ་མ་ཚེ་རུང་ཚེ་རེད་འདུག་ཟེར། ཧའེ་ཏི་གི་ལ་ནི་ཨ་མྱེས་གྲོགས་མོ་ཁྲིད་ནི་རེད། ཐ་ན་གཉིད་འདི་དུ་ག་གཉིད་དེ་ཚེ་ནི་རྒྱག་འགྲོ་ཐོག་རིན་ཚ་གི་ཨའོ་པི་སི་རེ་ལྟ་འདི་སོང་ཟེར། ཁི་ལ་ལ་གི་ཕ་རྒན་དེ་གི་སྨན་པ་ལ་ཅི་དྲིས་ཟེར། སྨན་པ་དེ་གི་འོ་ཧའེ་ཏི་གི་ཆུང་དུ་དྲིན་ཆེ་ཚ་དུས་ད་དྲིན་ཆེ་ནི་ནད་གི་ལྟ་བུ་ཡོང་ཤི་ཚེ་ལ་རེད་ཟེར། དེའི་གོང་དུ་ཕ་རྒན་དེ་གི་ཧའེ་ཏི་ཆུ་ནང་ངོགས་ཟེར་ཟེར། ཡིན་ཡང་ཁི་ལ་ལ་ལ་རོགས་པ་མོ་མ་གཏོགས་འོ་ལེ་མ། ཁི་ལ་ལ་ད་ཟས་བཙལ་ནི་པོ་ཡའུ་ཟེར། Bin auch krank und ganz alleine. ཁི་ལ་ལ་གི་ལ་ནི་ཧའེ་ཏི་ཐུག་ལ་གི་ཟས་ངོ་རྒྱ་དུ་འགྲོ་ཁུ་ཟེར། ད་མི་རེ་ས་ལ་ཅང་སོང་ཟེར། ཧའེ་ཏི་འགྲོ་རིང་ཁ་ཁོ་ད་ཚེ་རིང་ལོ་བརྒྱ་ཟེར་གོ་རྫོགས་ཐུབ་མ་ཟེར། འགྲོ་རིང་ཁ་དེ་ལ་ཧའེ་ཏི་གི་ཨ་མྱེས་གི་ཡིན་ཟེར་ཤེས་གི་རྩ་འདྲ་བཟོ་ཟེར། དེ་ཁི་ལ་ལ་གི་ཕ་རྒན་དེ་དེ་ཁི་ལ་ལ་གི་ལོག་ལ་ཡོག་ཡོག་རེ་ཚེ་མོ་ལ་ལས་ཀྱི་དེ་མེད་ཡིན་གྱི་མེད་ཟེར། གཡོག་པོ་དེ་གི་ཧའེ་ཏི་ཁྲིད་ནས་ཨ་མྱེས་ས་ལ་ཕོག་ཅི་ཡིན་ཟེར། མོ་དང་པོ་ཕི་ཏི་ཚོ་ཆང་ལ་སོང་། བོ་ལོ་ཉི་མ་མོ་ནི་ཨ་ཡེ་དེ་ར་ཡིན། ཕི་ཏི་ལ་གོ་ས་རྒྱུ་དུ་ཉི་ར་ཡིན་ཟེར། དེ་རེ་ཚེ་དུ་གོས་དུ་ཕོས་ནས་དེ་ནས་ཨ་མྱེས་ད་ཡི་སོང་ཟེར། ཧའེ་ཏི་དེ་དང་ཨ་མྱེས་གཉིས་ད་སྔ་བའི་དུས་ལས་རེད། དེ་ནས་ཁོང་གཉིས་དགའ་དགའ་སྤྲོ་སྤྲོ་བྱས་ནས་རི་མགོ་དེ་ལ་འགྲོ་པ་ཚང་ནས་བསྡད་ཟེར། ཧའེ་ཏི་གི་ཁི་ལ་ལ་ལ་ཁོང་ཚོ་འགྲོ་པ་ནང་ལ་ལྟད་མོ་ཡོད་ར་དུ་འགྲོ་འདྲ་ཟེར་ནས་ཁྲིན་འདྲ་བྲིས་རེད་ཟེར། ཁི་ལ་ལ་གོ་དེ་ཉིན་མོ་འགྲོ་རང་གི་ཐོག་མ་དེ་སོང་ནས་འགྱོད་པ་འདྲ་འོ་ཟེར། ཉིན་ཚོས་ཁི་ལ་ལ་གི་ཨ་ཡེ་དེ་གི་ཁི་ལ་ལ་ཁྲིད་ནས་ཨའོ་པི་སི་རི་བོ་ལ་ཐོན་འདུག་ཟེར། ཧའེ་ཏི་དེ་དུ་ཁི་ལ་ལ་གཉིས་ངོ་ཐུག་ཟེར། ཁོང་གཉིས་དགའ་དགའ་སྤྲོ་སྤྲོ་ཚེ་དེ་རེད་ཚེ་དུ་ཨ་ཡེ་དེ་གི་ཉི་མ་ཡག་ཟེར་ཁི་ལ་ལ་ཨ་ལ་བདེ་སྐྱིད་ཡོད་རོགས་གྱིས་ཟེར། ཧའེ་ཏི་གི་ཁི་ལ་ལ་གི་གོས་སོ་མ་དུ་རུ་ནང་ཕོག་ཕུད། འགྲོ་པ་ནང་གི་སྒྲིལ་ལོང་ནང་བཙག་འོ་མ་དེ་འཐུང་། དེ་རེད་ཚེ་དུ་ཕུ་རི་དེ་ཚོ་མ་ཙི་ནི་ཕོག་དོག་ཁོང་གཉིས་དགའ་དགའ་སྤྲོ་སྤྲོ་ཚེ་ནས་བསྡད་ཟེར། ཁུ་ལ་ལ་ཐོན་ཚོ་དེ་ཕེ་ཐུ་ལ་རོགས་པ་འོ་ལེ་མ་རོ། དེ་ངེད་ཀྱི་ཁུ་ལ་ལ་འདི་འདི་སུ་འབྲི་ཁོ་དེ་རི་ཀོང་མགོ་ལ་ཁུར་སོང་ཡི་ཐོ་ས་ནས་མི་བྲོས་འདི་ཡ་སྟབས་དེ་ཐོ་དེ་སེ་འདྲ་སེ་ནས་ཡོང་བྲོས་སོང་སོང་། ཡང་ཉིན་ཅན་དུ་ཁུ་ལ་ལ་གི་འབྲི་ཁོ་འོ་ལེ་མ། ཨ་ནི་གི་ད་100%ཕེ་ཐུ་ཡིན་ནི་ཤི་ལ། ཡིན་ན་ཡང་ཁོས་ག་རེ་ཁུ་ལ་ལ་ཁུར་ནས་རི་མགོ་ལ་འཇོག་སོང་སོང་། ཕེ་ཐུ་རི་ཀོང་མགོ་ལ་ག་དུས་ཟ་ཨ་ནི་གི་དེ་མི་ཅི་རྫི་མ་ཟི་བོང་ཉལ་ནག་ཀ་མ་འདུག་ཨ་ཛི་སོང་། ཧའེ་ཏི་གི་ཁུ་ལ་ལ་ལ་སྐྱིད་སྡུག་འདྲ་ཐོན་ཡོང་ཟེར་ནས་སོང་ཟི། ས་ཆ་དེ་གི་ཡུལ་ལྗོངས་དེ་ཧའེ་ཏི་གི་འཕྲིན་ནང་བྲིས་གི་ལ་དགའ་ཚ་ཡོག་སོང་ཟི། ཐེངས་གཅིག་ཚེ་མ་ལས་ཟི་ཁུ་ལ་ལ་གི་རྐང་པ་ཐོག་ལ་བབས་ཡོང་ཟི། ཁུ་ལ་ལ་གི་ཨུ་ཟིན་བཏང་དུས་ཚེ་མ་ལས་ལུས་ཕུད་འགྲོ། ཡང་མཚན་མོ་དྲོ་མོ་རེ་ལས་ཚེ་མ་ལས་དེ་ཕུད་འགྲོ་དུས་ཁུ་ལ་ལ་ག་ལེ་ཡར་ལོངས་དུ་བཏིང་ཟི་ལ། ཧའེ་ཏི་གི་དེ་རན་དུ་ལམ་རྒྱག་ཟིན་ཡག་ཅུ་དུ་བཏིང་ཟི་ཕེ་ཐུ་གི་ཧོང་འདྲ་བསྡད་ཡོང་ཟི། གཞུང་འཛིན་ཁམས་བཙུགས་ཀྱི་དེ་གི་ཁུ་ལ་ལ་གི་སེམས་ནད་དེ་གི་དུད་འགྲོ་ཟི་བཅུག་འགྲོ་ལ། དོན་གྱིས་ཁུ་ལ་ལ་གི་ཕ་སྐད་དེ་འབྲོག་པ་ནང་ལ་ཤོར་འདུག་ཟེར། ཁོ་ཡི་དེ་དུ་ཧྲི་ཁུ་ནི་ད་ཁོ་ཤེས་དོན་དྲང་མོ་ལོམ་ཟི། ཁོས་ཤེས་པ་འདྲ་རྒྱལ་ཤེས་བྱས་དུས་ཁུ་ལ་ལ་གི་ཨ་ཕ་ཟེར་ནི་བུ་ཡིན་ཟེར་ཅི་ལྟ་དུས་བུ་མོ་ག་ལེ་ག་ལེ་ཕྱིན་ཁོ་ལ་ད་རྒྱག་སུ་ཟེར་ལ། ད་ཁོ་ཡང་ཚེ་ནང་ཤོག་ཟི། ངོ་མ་ཚོ་དུ་ཁུ་རིག་གི་འདམ་འདྲེ་ལྷམ་འདྲེ་བརྫིས་དུས་ཟེར་ཁུ་ལ་ལ་འགྲོ་ལུགས་གི་གོ་སྐབས་གཉིས་སུ་མེད་ཟི། བཀའ་དྲིན་ཤེས་དགོས་པ་བྱས་ཏེ་ཨ་ཡེ་དེ་གི་ཧའེ་ཏི་ལ་དཔེ་ཆ་ཟིག་ཡིན་ཟེར། དཔེ་ཆ་དེ་ཁ་ཚན་དུ་ནང་ལ་ཤོག་དཀར་པོ་ཆུང་ཆུང་ཡིན་ཟེར། ཨ་ཡེ་དེ་གི་ཧའེ་ཏི་ལ་ནང་ལ་ཆོག་ཆོག་བྲིས་སོང་ནོ་གི་དེ་བྲོས་རྗེས་ཟེར། དེ་ཁོ་འདི་ཧའེ་ཏི་ངོ་ན་ཚ་ཟེར། མོ་ལ་ཕུགས་བསམ་བཟོ་ལེ་རེད་ཟེར། ཕུགས་བསམ་དུ་ཡག་ཆེ་ཚ་དེ་དཔེ་ཆ་འབྲི་རྒྱུ་ཡིན་ཟེར། ཡིན་ཡང་མོའི་ཕུགས་བསམ་དེ་སློབ་ཕྲུག་ཚོ་ཁོ་འདི་སྤྲང་མོ་རྒན་ཤོས་རེད། འབྲོག་པ་བུ་མོ་ཟིག་གི་དཔེ་ཆ་ག་ལ་འབྲི་ཤེས་རེད་ཟེར་ནས་ཚ་གུས་བརྩི་མྱོང་རེད་ཟེར། ཨ་ཡེ་གི་ཧའེ་ཏི་ལ་ཅི་བརྩི་ཟེར་ནས་ང་རིག་གི་དོན་སྙིང་གི་བསམ་ཟེར་དོན་དག་ཚང་མ་དེ་བྲོས་གཉིས་ཡིན་པ་གི་ཅི་བརྩི་ན་གོ་ཁ་ཡ་རྩེད་མོ་གི་རྗེས་སུ། དེའི་ཆེད་དུ་ཨ་ཉུག་ཟེར་གི་མི་ཚེ་ལ་མཚོན་ཡོད་ན་བརྩེ་བ་དེ་དང་སློབ་གསོ་ཡི་གཙོ་ཆེ་ཚ་འོ་ལེ་མ། ཧའེ་ཏི་ཟེར་གྱི་དྲ་རིང་འདི་ལས་ངན་པ་ཟིག་རེད། ཡིན་ཡང་ཚུལ་ཡིན་ཞིག་གི་ངོས་ནས་བལྟས་ཡོད་ན་མོ་བསོད་ནམས་ཆེན་པོ་འགི། མོ་ལ་འདི་མཐོ་བོ་ཟིག་ཨ་ཉེ་དེ་འདྲ་བཟོ་ལེ་རེད། ད་ལྟ་ཡང་མོ་ལ་རོགས་པ་བྱས་འདི་གི་ཨ་ཡེ་ཟེར་གི་ཐུ་ལེ་རེད། དེ་ཚང་མ་དེ་མི་བཟོ་དེ་ཟིག་བསོད་ནམས་མ་རེད་ནི། གྲོགས་པོ་མང་པོ་ཟིག་འདི་ལྟ་བུ་དཀའ་ངལ་དང་སྡུག་བསྔལ་འཕྲད་འོ་རྒྱུ་རེད། ཡིན་ན་ཡང་འདི་རུ་ཅི་ཨ། ཚང་སྙིང་རྗེ་དེ་ཁོ་ལོ་ལས་རྒྱུ་འབྲས་དེ་སོང་ཐོག་ཟིན། ཁོ་བ་ནི་ཁོས་འདི་ཚོ་རེད་ཇེ་དགའ་ཇེ་ཡག་ཟིག་རེད་འོང་ལེ་སེམས་ཐག་གོང་མ་རྡོ་རེད།